མཁན་རྣམ་པ་བདེ་མོ། ཁ་བརྡ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེ་རིང་གི་ཁ་བརྡའི་བརྗོད་གཞི་ཡིན་གྱི་ན། འཁྲབ་སྟོན་པའི་ཕུགས་འདུན་ཞེས་པ་འདི་གཏན་འཁེལ་ཡོད་ད་དང་འདིའི་ཕྱོགས་ཁ་བརྡ་རགས་ཙམ་ཟིག་ཡེད་རྒྱུ། གཞུག་ནས་ཁ་བརྡ་གི་འགྲོ་རིམ་ལྟར་དེ་རིང་གི་སྐུ་མགྲོན་གྱིས་རང་གི་མཚམས་སྦྱོར་རགས་བསྡུས་ཟིག་མི་ཡེད། ཡ། ཆེ་བ་ཡ། ཚང་མ་བཀྲ་ཤིས་བདེ་ལེགས། ང་བོད་ཀྱི་ན་གཞོན་འཁྲབ་སྟོན་པ་ཚེ་བརྟན་ཡིན། ད་ཐེངས་ཁ་བརྡ་ལེ་ཚན་ནང་ཞུགས་ཐུབ་ནོ་སྙིང་ཐག་པའི་སྟེང་ནས་ཞེ་གི་དགའ་གི་ཡོད། བཀྲ་ཤིས་བདེ་ལེགས། རེད་རེད་རེད། ད་ཁྱོད་མཚོན་གྱི་ན་ཁ་བརྡ་ལེ་ཚན་འདི་སྟེགས་བུ་ཟིག་རེད། ངི་ཆོ་ཡིན་གྱི་ན་ཡང་ཁྱོད་ཡིན་འདི་ཡིན་ངི་ཆོའི་བཅར་འདྲི་ཡེད་ནོ་དང་ལེན་ཡེད་ནོ་ངི་ཆོ་ར་རམ་འདེགས་ཟིག་རེད། རེད་ལ་ཟིག་ར། རེད། ད་ཁྱོད་ཡིན་གྱི་ན་ཁྱོད་ནམ་ནས་བུ་ལས་ད་ཁྱོད་རང་གི་འཁྲབ་སྟོན་ཡེད་རྒྱུ་འདི་ཕྱོགས་སྤྲོ་བ་ཡོད་གི། ང་ད་ཆུང་དུས་ནས་ཅིག་ཆི་གོ་གློག་བརྙན་ནས་ལྟ་རྒྱུར་དགའ་ནི་ཤེས་ཡ་ཟིག་རེད། དེ་ད་ཅིག་ཆུང་དུས་སོང་འདང་རེ་རེ་བརྒྱབ། གལ་ཏེ་ང་ནར་སོན་སོང་ཟིག་ང་འདི་མོ་ཟིག་འཁྲབ་ཐུབ་ན་ཆི་ཅིག་བདེ་དེ་གི་ཞ་གི་བསམ་བློ་འདྲ་བ་ར། དེ་ནས་ད་ད་མོ་ཡི་ནར་སོན་རུང་གི་སློབ་གྲྭ་སོགས་བཏོན་ཏེ་ནམ་རྒྱུན་སེམས་ཟིག་ནས་ཨོ་ང་ཅིག་གློག་བརྙན་ཟིག་འཁྲབ་ནས་འཇུག་དགོ་གི། གློག་བརྙན་འདི་གོ་ཆི་འཁྲབ་དགོ་ནི་བསམ་འཇུག་བསམ་བློ་ཟིག་རྒྱུན་ལྡན་གི་ངའི་ཀླད་པའི་ནང་འཁོར་རེ་འདུག་གམ། དེ་ནས་སློབ་གྲྭ་ཆེན་མོ་མཐར་ཕྱིན་ན་ཅིག་གློག་བརྙན་སྦྱོང་ནས་སོང་ནི་རེད། དེ་གི་ཅིག་གློག་བརྙན་འདི་འཁྲབ་ན་ར་གཙོ་བོ་ཆི་ཟིག་དགོས་འདུག་ཨོ་ང་ཅིག་མྱིང་ཆེ་ག་འགྱོ་ད་ང་ཅིག་ཆི་ཟིག་ལས་ཆོག་དགོས་ཟེར་ན་མ་རེད་ད། ང་དེ་ཨོ་གལ་ཏེ་འདི་ཉི་མ་གཅིག་གི་མྱི་ན་ང་འདི་མོ་ཟིག་འཁྲབ་ཐུབ་ན་ང་ཆི་ཚོར་བ་ད་འདི་མོ་ཟིག་ཡིན་གྱི་རེད། མྱི་ན་ང་འདི་མོ་གཞན་པ་ཟིག་འཁྲབ་ན་ཨོ་འདི་ད་ཞེ་གི་སྐྱིད་པོ་ཟིག་རེད་བཤད་ཟིག་ཞེ་གི་དགའ་ཕྱོགས་རང་གི་དགའ་ཕྱོགས་ཞེ་གི་བཤད་སྐྱིད་པོ་ཟིག་དེ་མོ་ཟིག་གི་ཆི་ཟིག་གློག་བརྙན་གི་ལམ་ཁ་འདི་ནམ་རྒྱུན་འདི་ཞེ་གི་ནམ་རྒྱུན་འདི་དང་འབད་པའི་རྒྱུག་བསམ་རྒྱུག་སེམས་པ་ཟིག་ཞེ་གི་སེམས་ད་སྟོབས་ཤུགས་ཟིག་ཆེ་ལོ་གི་དེ་གི་ཅིག་ལམ་ཁ་འདི་ཞིག་བྱུང་ནི་རེད། ཡིག་བརྙན་བཤད་ཨེ་མྱོང་། ཡིག་བརྙན་ཆུང་དུས་སོ་ཅང་བཤད་མ་མྱོང་། ཁིར་ཆ་གི་ང་ཅིག་རྒྱབ་ཆུ་འགྲོ་ཡིན་ད་ཉང་ཅིག་འགྲོ་ཁ་ར། དེ་གི་གློག་བརྙན་འདུག་གོ་ད་ཁྱོད་གློག་བརྙན་ཟེར་ཅིག་འཇོག་དགོས་ཀྱི་ན་ཧ་གོ་རྒྱུ་མ་རེད། དེ་སི་གི་ང་ཁྱེད་སོ་ང་ཅིག་པེ་ཅིན་ན་གློག་བརྙན་རེ་འདྲ་ཅིག་འཁྲབ་ནས་སོང་ཧར་སེ་ར་གློག་བརྙན་འཁྲབ་ནས་སོང་། ད་ཁྱོད་དེ་ཅང་མ་ཧ་གོ་ཁྱེར་གི་བདེ་འཇགས་ན་ཆོག་གི་ད་ཅིག་ཕྱིར་ར་བུད་སོང་ན་ཟིན་ན་ཉང་ཅིག་རྒྱབ་སྐྱོར་ཞིག་ཡ་མ་ཉིག་ཡིན་ནི་དེ་རང་འགྲོ་ཁ་ར། དེ་སི་གི་ཡང་གློག་བརྙན་ཟིན་ན་ཅིག་བཟོ་བར་ཐག་ཧ་མི་གོ་ག་དེ་གི་ད་ངར་གི་ངར་གི་ཅིག་འདི་མ་ཡི་དེ་ཉང་ཅིག་ཧ་མ་གི་རྒྱབ་སྐྱོར་ནོ། ལྟོས་ནས་ད་རང་གི་ལམ་འགྲོ་སོང་དུས་ད་ཅིག་ཅིག་གོ་རང་གི་དེ་ཕུགས་བསམ་དེ་སྙེག་ནོ་ད་དེ་ཕུགས་བསམ་དེ་ཧ་ར་སོང་ནོ་ཞིག་རང་ག་ཞིག་ཚོར་བ་དེ་སྐྱིད་པོ་སོགས་གི་ནམ་རྒྱུན། རེད། ཁྱེད་གོང་ནས་བཤད་ནོ་ད་ཧ་མ་འབྲོག་པ་ཡིན་ཟིག་ག་འདི་ཕྱོགས་ཅིག་མི་ཤེས་དེ་ཡིན་ནི་མ་རེད། ང་རང་གི་བསམ་ཚུལ་ཡིན་གྱི་ན་གློག་བརྙན་འདི་ཡིན་གྱི་ན་མྱི་མང་ང་ཟིག་གི་འཁྲབ་གི་མེད་ཀ་ཟེར་ར། ད་ཅིག་མི་དུང་ཕྱུར་70་ཆ་ཆོག་གི་དེའི་ནང་ནས་འཁྲབ་སྟོན་པ་ཉུང་ཉུང་རེད་ལ། འདི་ཆ་རྒྱུས་མེད་ནི་ད་མང་ཤོས་ད་ཁྱོད་ཧ་མ་དང་འདྲ་ནི་རེད་ཡ། འདི་ངི་ཆོ་འཚོ་བ་དང་བར་ཐག་རིང་གི། འདི་ངི་ཆོ་ལས་རྒྱུ་ཟིག་མ་རེད། གཞན་པ་གི་ལས་ནས་ངི་ཆོས་ལྟ་རྒྱུ་ཟིག་རེད། ནི་རེད། ཤེས་ག་ཟེར་ར། དེ་སྐ་ཁྱོད་ཧ་མ་གི་འདི་ཕྱོགས་ཅིག་ཆ་རྒྱུས་མེད་བཏང་ན་ར་མ་རེད་ཡིན་ན། ད་ཁྱེད་འཁྲབ་སྟོན་གི་འདི་ཕྱོགས་ཆེད་ལས་སློབ་སྦྱོང་ཡེད་མྱོང་། ཆེད་ལས་སློབ་སྦྱོང་ད་ང་ནས་པེ་ཅིན་ནས་འགྱོ་འདི་འདི་འདུག་གི་ང་སློབ་སྦྱོང་རེ་རེ་ཡེད་ནས་སོང་ནི་རེད། རེད་ད་ར་ད་དེ་སློབ་གྲྭ་དེ་ང་འགྱོ་ཟེར་གོ་དུས་ང་གློག་བརྙན་གཞན་པ་ད་རྒྱ་ནག་གི་གློག་བརྙན་འཕྲིན་འདུག་ག་ཟེར་ཏུན་ཧོང་ཟེར་རྒྱུ་དེ་འཁྲབ་བཏང་ནི་རེད། དེ་གི་ད་དེ་ནང་འཁྲབ་ནས་སོང་། དེ་གི་ཡང་ཕྱིར་ར་ཅིག་པེ་ཅིན་ནས་ཡོང་ཅིག་འདོན་ཟེར་གོ་དུས་ཡང་གློག་བརྙན་གཞན་པ་གི་ནང་སོང་། དེ་གི་ད་ཡང་གློག་བརྙན་ནས་གློག་བརྙན་བརྒྱུད་དེ་ཅིག་འགྱོ་རྒྱུ་གོ་སྐབས་འདྲ་འདྲ་བོ་མ་རག་ད་ད་གཞན་ནས་སོ་ཅིག་རང་ག་ཅིག་དུས་ཚོད་སོ་ཅིག་ཡོད་དེ་གོ་སྐབས་སོ་ཡེ་ཧ་རེ་འཁྲབ་དེ་ཅིག་ཅིག་སློབ་སྦྱོང་རེ་ཡེད་དགོས་ནི་ཨེ་ཡིན་ནས་བསམ་ཅིག་གི་བསམ་བློ་འདྲ་འདྲ་དྲན་མྱོང་བ་མ་ཡིན་ཅིག་མིན་འགྱོ་དགོས་བསམ་འདྲ་བཏང་བ་མེད། དེ་རེད། སློབ་གླིང་གི་ཆེད་ལས་ཀྱི་སློབ་གྲྭ་མ་སོང་ང་ད་སྤྱི་ཚོགས་ཐོག་གི་གློག་བརྙན་ན་ཆོག་གི་བརྙན་འཕྲིན་འདི་གི་ཕབ་གོ་ནོ་འདི་མོ་གི་ཉམས་མྱོང་རང་བཞིན་གི་སློབ་གྲྭ་ནང་བུད་སོང་ཟིག་ཨ། རེད། རེད། རེད་རེད། ད་ཁྱོད་རང་གི་དེ་རིང་ནངས་ཀ་མུ་མཐུད་དུ་འདི་ཁྲ་ཡི་སོང་ན་ཆེད་ལས་ཀྱི་སློབ་གྲྭ་ཟིག་ནང་སྦྱང་གི་འཇུག་དགོས་གི་འདོད་ནོ་འདི་མོ་གི་འདོད་བློ་ཡོད་གི། ཅིག་ལོ་འདི་ཆ་ག་ང་རང་གི་ཉམས་མྱོང་བསགས་ནོ་ཟིག་ན་ཆོག་ག་དེ་ཅིག་གཅིག་གི་གློག་བརྙན་སོ་སོ་ན་ཆོག་གི། ང་ནམ་རྒྱུན་སོང་ཁིར་ཁའི་འཁྲབ་ས་གི་ས་གནས་ན་ཆོག་གི། འཁྲབ་སྟོན་པ་ན་ཆོག་གི། དེ་ཧར་ཟེར་རེ་ཉམས་མྱོང་འདྲ་བོ་ཞིག་ང་རྒྱུས་ལོན་ཡིན། སློབ་སྦྱོང་ཡིན། ད་ལོ་འདི་ཡ་ཉམས་མྱོང་བསགས་ཡོང་སོང་ཟིག་གི་དུས་ཟིག་གི་གཙོ་བོ་ང་སོང་སློབ་གྲྭའི་ནང་སོང་འོ་འདི་ལྷབ་རྒྱག་དགོས་གི་བསམ་ཆེད་གི་ངན་ཁྱེད་སོ་ད་ད་ང་ད་རུ་གི་བསམ་བློ་སྐྱེས་མ་མྱོང་། ད་ང་འོ་འདི་ད་འཚོ་བའི་ནང་ནས་ངོ་མ་གི་ང་སློབ་སྦྱོང་ཡེད་ཐུབ་དང་ཐ། འོ་ད་ང་འདི་མོ་གི་སློབ་སྦྱོང་དགོས་ཀྱི་མེད་གི། འདི་ད་འཚོ་བའི་ནང་སློབ་སྦྱོང་ཡིན་ནོ། ད་སོང་དོན་དུ་གི་དགེ་རྒན་ཟིག་གི་སློབ་སྦྱོང་ཡིན་ནོ། ད་ང་དེ་ན་ད་འཚོ་བའི་ནང་ནས་སློབ་སྦྱོང་ཡིན་ནོ། ད་འབྲས་བུ་ད་དེ་ཟིག་གི་ཟིག་སྨིན་ནོ། ཅིག་རང་ག་འབྲས་བུ་སྨིན་ནོ་ད་དེ་ཅིག་ཐོབ་གི། དེ་གི་ང་ཅིག་ཡིན་གཅིག་མིན་སློབ་གྲྭ་ལ་འགྱོ་དགོས་གི་བསམ་ཆེད་གི་བསམ་བློ་འདྲ་འདྲ་ད་ཅིག་མེད་ད། རེད། པེ་ཅིན་ན་སློབ་སྦྱོང་ཡེད་གི་མ་སོང་གོང་དེའི་སྔོན་ན་ཁྱེད་རང་གི་ཕ་ཡུལ་ནས་འདི་ཕྱོགས་འབྲེལ་ཡ་ཡོད་ནོ་གི་དེ་མོ་བྱ་བ་ལས་ཨེ་མྱོང་། ད་རང་གི་སློབ་ཆེན་མཐར་ཕྱིན་ནི་ཅིག་ངི་ཆེད་ལས་ཐང་ཁ་ཡིན་ནི་རེད་མོ། ཐང་ཁ་གི་ཚོང་ལས་ཡིན་ནོ་གི་དེའི་ད་མ་དངུལ་དུ་ང་རང་གི་སྤྱི་གཉེར་ཁང་ཟིག་ཕྱེས། གློག་བརྙན་སྒྲིག་སྦྱོར་བརྙན་བཟོ་ས་ཚང་མ་དེ་མོ་ཟིག་ཡིན། དེ་གི་ད་བརྙན་ཐུང་ལ་སོགས་པ་དུས་མང་ང་ད་ཅིག་རང་གི་ཐོ་ཚོ་ ཚ་ཚ་གི་ལས་ནི་ཡ་ད་ད་ཅིག་ཆི་ཟིག་ངར་གི་བསམ་བློ་ན་ཆོག་གི། ངར་གི་ཅིག་འདོད་ལུགས་སྟེང་ཐུབ་མི་ཐུབ་གི། ནམ་རྒྱུན་ཅིག་ཚོང་ལས་ན་ཆོག་ད་ཅིག་ཚོང་ལས་མ་དེ་ཡང་རང་གི་འཚོ་བ་ན་ཆོག་གི། ཆི་ཟིག་གི་ད་ཚོད་ན་ཅིག་ཡང་དཀའ་ཁག་མང་ང་ཡོད་གི། དེ་ར་དེ་ད་མ་གི་བཀོད་པ་མེད་གི། ད་གི་སྤྱི་གཉེར་ཁང་ན་ཚང་མ་སྒོ་བརྒྱབ་ཡང་གློག་བརྙན་གི་ལམ་ཁ་ར་ཞིག་དང་དེ་མི་ཟེར། སྒོ་བརྒྱབ་དང་ཨ། ཁྱེད་སྤྱི་གཉེར་ཁང་དེའི་ནང་ནས་གློག་བརྙན་འཕྲིན་གི་ཕྱོགས་ཆི་ཟིག་ལས། ད་ཅིག་གློག་བརྙན་ཐུང་ཐུང་ན་ཆོག་གི། འཁྲབ་གཞུང་ན་ཆོག་གི། འཁྲབ་ཁྲིད་པ་ན་ཆོག་གི། ངར་གི་ལས་ད་ནི་ངར་གི་གྲོགས་པོ་ཚོ་ཅིག་ད་ཅིག་བདེ་མོ་ར་ན་ཟེར་ནང་བོ་ཡི་ཨ་ཅག་གི་གློག་བརྙན་དེ་འདི་འཁྲབ། ད་གི་ངར་གི་ཅིག་ཉེ་ས་ཉེ་རང་རེ་ན་ཆོག་གི། དེ་ཚོ་བརྙན་ལེན་སི་ཙབ། ང་ཅག་གི་འདི་མི་ཟིག་ད་གི་མ་འོང་བ་ཨ་ཅག་འདི་མི་རེ་སི་གི་ཅིག་ལམ་ཁ་ཡི་ཧ་རེ་ཡོད་ཁ་རེ། ང་ད་བསམ་བློ་ཅིག་ལས་ནི་ད་ད་གི་ཅིག་ད་རང་གི་བསམ་བློ་འགྲོ་སྟངས་འགྱོ་མ་ཐུབ། ད་ཡོད་ཁ་ཟིག་ལས་མི་ཐུབ་གི། ད་གི་ད་སྔར་བཞིན་ད་ག་ནས་སྤྱིར་རང་གི་གློག་བརྙན་གི་ལམ་ཁ་ཧ་ར་ཞིག་དང་། ཁྱེད་ད་ལས་གོ་དུས་རང་གི་འདོད་ནོ་དེ་ར་རང་གི་ལས་གོ་ནོ་དེ་གཉིས་ཀྱི་བར་ར་ད་ཆེད་ལས་གི་ཤེས་བྱ་མེད་དང་ན་ད་བར་ཆད་ཞིག་ཡོད་ནོ་ད་ཤེས་ད། ཨོ་ཡ། དེ་ཕྱོགས་ཅིག་མི་བཤད། ད་ལྟ་དེ་ཅིག་ལས་རྒྱུ་གི་སྙིང་སྟོབས་འདྲ་བོ་ཞིག་ཡོད་གི་རེད། ད་ར་ད་ཅིག་གཅིག་ནི་ཆེད་ལས་མ་རེད། གཉིས་ནི་ཉམས་མྱོང་མེད་གི། ད་གསུམ་ནི་ཅིག་ངར་དགའ་ཕྱོགས་ཟིན་ཟིན་ཧོར་རྒྱུག་འདྲ་འདྲ་ཡི་སོང་ལས་ནོ། དེ་འདྲའི་འདྲ་བོ་ཞིག་སྨིན་མི་ཐུབ་གི། ད་གི་ད། ཅིག་ཁོ་ཐག་ཆ་ནི་མ་རེད། ད་ཨོ་ད་ང་ཅིག་ཧ་ཟིག་གོ་ཐ་ང་ད་རུང་སོང་སྦྱོང་དགོས་གི་མ་གཏོགས་འདིར་ཁེ་རང་དེ་དུ་ནོ་རང་གི་དུས་ཚོད་འཕྲོ་བརླག་ཙམ་ཟིག་རེད། ང་སྟོབས་ས་མ་དེ་ད་ར་ཡང་གློག་བརྙན་གི་ལམ་ཁ་སོང་རྒྱ་ནང་ན་ཆོག་གི། ཅིག་གློག་བརྙན་རབ་དང་རིམ་པ་རང་གི་འབད་བརྩོན་ནས་བལྟས་ན་ཡང་ཉམས་མྱོང་མ་རེད། བསྡུ་ལེན་ཡེད་ཆོག་གི། དེ་མོ་བསམ་བློ་ཅིག་ད་གི་ད་རང་གི་སྤྱི་གཉེར་སྒོ་བརྒྱབ་དང་དེ་རེད། སྒོ་རྒྱག་གི་རེད། རང་གིས་རང་གི་ཡིད་ཆེས་ཟིག་ཨེ་ཆེ་ད། ང་འདི་ཕྱོགས་སྤྲོ་བ་ཡོད་གི་ར་ཡིན་ན་རང་གི་སྐྱེ་ཟིག་གི་ཕྱོགས་ནས་ལྷན་སྐྱེས་གི་ལྡན་གི་རེད། ད་རང་གི་རྟགས་འདིའི་ཐོག་ནས་རང་གི་ནུས་པ་དེ་ར་ཟིག་མ་ཐོན་ད་འདུག་གི། ད་ཐོག་ཐོང་ཞིག་ཅིག་སེམས་ཚོར་སྐྱིད་པོ་ཟིག་མ་རེད། ད་ཅིག་ད་ཡང་གློག་བརྙན་གི་ད་ཁ་སོང་རྒྱ་ནང་ཟིག་ནས་ཅིག་འདི་གོ་ན་ཅིག་སྐད་མོ་སྐད་མོ་ཟིག་ཡིན་རྒྱུ་རེད། ད་ར་ད་ཅིག་སྒོ་བརྒྱབ་དང་ད་ཅིག་སྒོ་མི་རྒྱག་ས་མི་འཇོག་གི། རྒྱུ་མཚན་ད་ང་ཉི་མ་སྔ་ནས་བཤད་རྒྱུ་ཆེད་ལས་རང་བཞིན་མ་རེད། ཉམས་མྱོང་མང་ཟིག་མེད་གི། ད་གི་ད་ད་ང་རང་ཁྱེད་རང་སྒོ་རྒྱག་དགོས་གི། དེ་ཟིག་གི་ཅིག་ད་ཅིག་ཡིད་སྐྱོ་རུང་ཕམ་ཁ་ཅིག་སེམས་ནས་ཅིག་ལ་ཕམ་རུང་ཅི་ཟིག་གོ་ནོར་དུ་རྒྱབ་དང་དང་སྔར་བཞིན་སོང་། དེ་ད་ལོ་འདི་གཉིས་ཀ་ཅིག་རང་གི་རྒྱ་ནང་སོ་ཅིག་སོང་། ཨོ་ད་ང་ཁྱེད་དེ་སྒོ་བརྒྱབ་གཏོང་ན་ར་འགྲིག་སོང་ཟིག་ཨ་ཅིག་ཟིག་ང་འདི་ཡོད་གཏོང་ན་ར་འགྲིག་སོང་ཟིག་གི་བསམ་ཅིག་ཡང་རང་ག་ཅིག་སེམས་མེད་ཅིག་འབབ་རྒྱུ་རེ་རེ་ཡོད་གི། ད་ཁྱོད་པེ་ཅིན་ན་འཁྲབ་སྟོན་གི་སློབ་སྦྱོང་ཡེད་གི་སོང་ཡིན། དེ་ནས་དེ་རིགས་ཀྱི་ཁྱོད་སྐྱེ་ཟིག་ལོ་བབ་དང་སོང་ནས་བརྙན་འཕྲིན་དེ་གི་འཁྲབ་གི་བུད་སོང་ཟིག་ཨ། ད་ལོ་འདི་འདྲ་བོ་འཁྲབ་ནོ་ཁྱོད་ཆེས་དཀའ་བའི་དུས་ནམ་ཟིག་རེད། ཐོག་གཏོང་རྒྱུ་གི་དུས་འགྱུར་གོ། རྒྱུ་མཚན་ཆི་ཟིག་ཡོད་ཀྱི་ན། ད་དུས་ང་འབྲོག་པ་ར། སློབ་གྲྭ་གཏོང་ནི་རེད། དེ་ར་ཅིག་རྒྱ་གི་རྒྱ་སྐད་འདྲ་སྦྱོང་དགོས་གི་ཟེར་དུས། ཅིག་མ་སྦྱང་ང་ད་ཅིག་ལུས་ཀྱི་མེད་གི་བསམ། དེ་གི་ད་སྤྱིར་བཏང་ཡག་པ་མ་སྦྱང་ཟེར་གི། དེ་གི་ད་ཕར་སོང་ན་ཅིག་ཟ་མ་ཟ་གོ་ན་ར་ཅིག་ཧར་ཚེར་སོང་རྒྱ་སྐད་འདི་ཙག་གི་ཙིག་རེ་ཅིག་བཤད་ཤིག་ཅིག་ཐུག་པ་རེ་ཅིག་བཤད་ཤིག་དེ་གི་རྒྱ་མ་ལག་ན་དེ་ཉུ་རུ་མིན་ཅང་བོ་ཁ་དེ་བཤད་ཤིག་དེ་གི་ད་པེ་ཅིན་ནས་སོང་དུས་ད་ཤིག་རང་གི་ཁི་འདྲ་བོ་བཟོ་ཐ། དེ་གི་རོགས་ཁ་ཆ་གི་དེ་མིན་ཆ་ཕྱི་སོ་སོང་ན་ང་མ་སོང་ད་ཙིག་གི་ཟིག་རང་གི་སློབ་སྦྱོང་ཡིན་ནས་འོང་དར། རེད་ད་ར། ཅིག་ངི་ཟླ་བ་གཉིས་གསུམ་ཟིག་དྲང་མོ་བཤད་དེ་འཇོག་ཅིག་ན་ཕྱི་སོ་སོང་ན་ཟ་མ་བཤད། ཟ་མ་གི་མྱིང་བཤད་མི། དེ་གི་ད་ཟླ་བ་གཉིས་གསུམ་ཟིག་ད་རྒྱ་མ་ལག་ན་དེའི་ཉུ་རུ་མིན་ཅང་པོ་དོན་མཐོང་ཡོང་ནས་ངོ་མ། དེ་གི་ད་ཅིག་གློག་བརྙན་གི་གོ་སྐབས་ཡག་རེད་ཟེར་རེད་རང་ག་བཤད། དེ་གི་དེ་ནང་སོ་ཅིག་སོང་། ད་གི་ངོ་ཆོ་ངི་ནས་བཤད་རྒྱུ་ཏོང་གོང་ཟེར་རྒྱུ་དེ་བརྙན་འཕྲིན་སྡུག་གར་དུ་དེ་ནང་ང་ད། སྐར་བ་ཆི་ཟིག་གོ་ནི་དུས་ཚོད་ཡག་ག་ཟིག་ཁྲ་ད་ང་དེ་ན་འུ་བཞག་ཐ་མོ། དེ་ད་ཐོག་གཏོང་རྒྱུ་དུ་ཤི་གི་དགའ་ཐ། ཨོ་ད་ཅིག་གློག་བརྙན་ཟིག་ཡག་ག་ཟིག་འཁྲབ་དང་ང་ལོག་ཅིག་གཙོ་འཁྲབ་ཟིག་འགྱེལ་རེད་ས། ཅིག་ད་རང་གོང་ཟིག་གི་ཅིག་ཨིན་སམ་ཟིག་བཞིན་ཐ་མོ། ད་ད་དེ་ན་ཅིག་སོང་དུ་ང་ཧོས་ཅིག་ཐོན་འདི་མ་རེད་ཡ། ང་སྤྱིར་བཏང་གི་ཅིག་ཅི་ཟིག་གོ་ཁྲམ་འདི་ཆུང་ཆུང་ཟིག་དེ་ད་གཞན་པ་སོ་ན་རླངས་འཁོར་འཇིག་ཁ་དུ་ནང་ནས་མ་ཧྲུའི་ཅི་རྗེས་ཡོད་ད་དེ་ང་ད། དུ་སོག་གི་རྩྭ་ཐང་ན་རླུང་ཆེ་གི་མོ། ཤིག་རླུང་ད་དག་ཡི་གི་དེ་ད་ང་ཉི་མ་དང་བོ་སོང་འཇོག་དུ་ཅིག་རང་གི་ད་ས་རུ་དག་ཟེར་དགོས་རྒྱ་ཅིག་ནང་སོ་ཅིག་སྐྱིད་པོ་འདྲ་རྩེད་མོ་རེ་ཟེར་ན་སྐྱིད་པོ་ཟེར། ད་ཐོག་ཉི་མ་གཉིས་གསུམ་ཟིག་འགོར་དུས་ནི་ད་ཁྱོད་ཧོང་གི་མ་གི། གཅིག་ནི་ཟ་མ་གི་ན་ཆོག་གི། གནམ་གཤིས་གི་ན་ཆོག་གི། ད་དེ་ཅིག་ཨ་ཅག་གི་དམག་ད་དེ་འཁྲབ་ཡོད་ག་དེ་ཅང་མི་གོ་ནི་འདི་བདན་ནས་ཤི་རི་བདན། དེ་ད་འོང་གི་ནི་ཅིག་རང་གི་ཤི་རི་འདྲ་འདྲ་ཡིན་ནོ་ཅིག་འཁྲབ་ཁྲིད་པའི་ལོ་ངམ་མདོག་ཟིན་ན་ཆོག་གི་རེད། ཅིག་ཉག་ཤི་དོག་ཟིན་ན། ཅིག་ཁྱོད་ང་ཁོང་ཅག་གི་མི་གོ་རྒྱུ་ཁྱེད་ཅག་གི་བོད་གི་ལ་ཟིན་ན་ཆོག་ཁྱོད་ཏག་ཅིག་ལོང་། ཁོ་ཅག་ད་རུང་རིན་གོང་དེ་ཁ་ཅིག་གནོན་སི། དེ་གི་ད་ངས་ཏག་ཅིག་བླངས། ད་ནི་ད་དེ་ནང་ནས་ང་རོགས་པ་གཞན་པ་རིགས་འབྲེལ་བ་འདྲ་འདྲ་ཡིས། དེ་གི་ཡང་ཅིག་འཁྲབ་ཁྲིད་པའི་ལོ་སོ་བ་དེ་ནས་ང་གློག་བརྙན་གཞན་པ་རིགས་ནང་བཤམས་རྒྱུ་སོང་། དེ་སྐབས་ཐོག་ད་ཤིག་ཨ་ཅིག་མ་གི་ད་ད། གློག་བརྙན་འདུག་ད་ང་བསམ་རྒྱུ་འདི་མི་ཆེ་པོ་ཡི་ལས་ཤོག་ཅིག་ད་མ་རེད། ཧ་ར་ད་མ་དེ་ཚོ་ཧ་ར་ཡ་བ་འཇོག་སེམས་ཅན་གི་དེ་མི་བསམ་བློ་འདྲ་ནས་ཡང་ནས་ཡང་དུ་སེམས་ནས་ཐོན་ཐ་ད། ད་ཅིག་རང་གི་ཚང་མ་སྤྱིར་བཏང་ཟིག་བཤད་ར་ཚང་མ་སྤྱིར་བཏང་ཟིག་དེ་དེ་ད་ར་འདི་ནི་དགའ་ཕྱོགས་ཚིག་ཟིན་པ་དགོས་ཀྱི་རེད་མོ། མ་འདི་ད་བ་ཅི་མ་རེད་བསམ་ཅིག་ཡང་རང་གི་རང་ག་སེམས་ཅིག་སྟོབས་ཤུགས་འདྲ་བོ་བཞིན་ནི་དེ་གི་ད་ཡང་གློག་བརྙན་གི་ལམ་ཁ་ར་ཡང་རྒྱུན་འདྲ་བོ་བྱུང་སོང་། མཚམས་འདི་ནས་ཁྱེད་བརྙན་རིས་ཚན་པ་ཟིག་ཅིག་ལྟ་རྒྱུ་ཡིན། རེད། ད་ཆུང་ཤོས་པ་མང་ང་ཟིག་འཁྲབ་སྟོན་ན་དགའ་གོ་ནོ་འདིར་ཀ་གཅིག་ནས་རང་གི་རིན་ཐང་ཕྱིར་མངོན་གོ་ནོ་ར་རེད། གཉིས་ནས་རྒྱ་གི་དོན་དག་ར་རེད། རེད་ལ། འདང་ཕོག་གི་ཡིན་ན་འཚོ་བ་རེད་དགོ་རེད། གསུམ་གྱི་ན་མཚན་སྙན་གྲགས་ར་ཙེ་ཟིག་ཉག་གོ་ནི་རེད། རེད་ལ། ཁྱོད་ཡིན་གྱི་ན། ད་ང་ཆི་ཟིག་གོ་ནི་རུ། ཐམ་ཏང་གོ་བཤད་རྒྱུ་སྔོན་ཆད་སོ་ངོ་མ་བསམ་མ་མྱོང་ཅིག་ཨོ་མཚན་སྙན་གྲགས་དོག་ཟིན་ན་ཅིག་ཞ་ཡི་གི་བསམ་བློ་ཟིན་ན་དེ་མེད་ཅིག་བསྡད་མ་མྱོང་། ད་ལྟར་གློག་བརྙན་ཅིག་རབ་དང་རིམ་པ་ཟིག་འཁྲབ། ད་ནས་ཅིག་ཕྱི་སོ་སོ་ཅིག་གློག་བརྙན་ལ་ལ་མ་གློག་བརྙན་ལ་ལ་ནང་ནས་ཡང་རང་ག་གློག་བརྙན་སྐར་གང་ཚག་མང་ཟིག་རིགས་འཁྲབ་བཞག་ན་ར་ཡང་འོང་གོ་ནས་གདམ་བཏང་ན་དེ་མི་ཡོད་དེ། ད་ཨོ་མཚན་སྙན་གྲགས་འདི་ད་གཙོ་བོ་ཟིག་རེད། མཚན་སྙན་གྲགས་འདི་ཡོད་བཏང་ན་ར་ཁྱོད་ལས་བསམ་བློ་ན་ཆོག་གི། ཁྱོད་སྒྲུབ་བསམ་བློ་ན་ཆོག་གི། དེ་དང་རང་གི་ར་ཅིག་ཆི་ཟིག་གོ་ན་ཐག་འདྲ་བོ་ཅིག་ཉེ་བོ་ཆོག་གི། དེ་བསམ་ཆོག་གི། ང་བསམ་བློ་འདྲ་འདྲ་ད་ཆི་ཟིག་རང་གི་སེམས་སྐྱེ་གི་ལྟར་དེ་མི་ཚེ། རེད། མཚན་སྙན་གྲགས་དགོས་ན་ཡིན་དམ་ན་རང་གི་ར་ཅིག་འཁྲབ་སྟོན་པ་ཟིག་ཡིན་ན་རང་གི་ཕྱོགས་གང་ཐད་ཀྱི་འཁྲབ་སྟོན་གྱི་ཆ་རྐྱེན་འཛོམས་དགོས་ནོ་འདི། ད་ཅིག་གློག་བརྙན་ལས་དགོས་ན་ར་ཅིག་མྱི་ཚང་མས་ཨོ་ང་འཁྲབ་སྟོན་པ་ཟིག་ཡིན། དེ་མྱི་ཚང་མས་བཟླས་ན་ཆོག་ཅི་རེད། ཁྱོད་ཆེད་ལས་ཡིན་ན་བཟླས་ན་ཆོག་ཅི། ད་ཁྱོད་ཆེད་ལས་མིན་ན་ར་བཟླས་ན་ཆོག་ཅི་རེད། འཁྲབ་སྟོན་པ་ཡིན་ན་ཆོག་ཅི། ད་ཁྱོད་མཚན་སྙན་གྲགས་ཟིག་ད་ཁྱོད་ཡང་ཚད་གཞི་ལྡན་ནོ་གི་འཁྲབ་སྟོན་ཟིག་གི་ཚད་དེ་རྒྱག་དགོས་ན་ཁྱོད་སྐབས་ལས་ཟིག་རབ་དང་རིམ་པ་ཟིག་འདི་མྱོང་དགོས་ཅི་རེད། ཡང་ལ་ལ་ཁིར་ཀ་ལས་དབང་གི་དེ་མོ་ཟིག་རེད། གློག་བརྙན་གི་ཆེད་ལས་ཡིན་ནི་ལོ་མང་རབ་དང་རིམ་པ་ལས་བཏང་ན་ར་ཁྱོད་གློག་བརྙན་ཟིག་གི་གོ་སྐབས་ཡག་ཟིག་འཕྲད་རྒྱུ་ཁ་ཅིག་ན་ཁྱོད་རང་གི་འཁྲབ་སྟོན་གི་ད་ཆི་ཟིག་གོ་རྣམ་དཔྱོད་དེ་མེད་གི། ཁྱོད་ལོ་ཆི་མོ་མང་ཟིག་སློབ་གྲྭའི་སྟེང་ནས་བསྡད་ན་ཆོག་གི། སློབ་སྦྱོང་མང་ཟིག་ན་ཆོག་གི། ཁྱོད་དེའི་རྣམ་དཔྱོད་དེ་མེད་དུས་ཁྱོད་མྱིང་འཛིན་ན་ཆོག་གི། ཁྱོད་མིང་གྲགས་འགྱོ་རྒྱུ་དཀའ་མོ་ཟིག་རེད། ཡང་ལ་ལ་ནི་ལོ་གཅིག་ན་ཆོག་གི། ཁྱོད་ཆེད་ལས་མིན་ན་ཆོག་གི། ཁྱོད་གོ་སྐབས་ཡག་རེ་ཐུག་བཏང་དུས་ཁྱོད་དེའི་རྣམ་དཔྱོད་དེ་ཡོད་ནའང་ཆི་ཟིག་གོ་གློག་བརྙན་གི་འཁྲབ་རྒྱུ་ན་ཆོག་གི། ཁྱོད་དེ་གློག་བརྙན་གི་འཁྲབ་བྱའི་མི་སྣ་དེ་ནང་ཧ་འཛུལ་རྒྱུ་ད་ལྟད་མོ་ཡི་སེམས་མེད་ཁྱོད་འབབ་རྒྱུ་གི་ཁིར་ཀ་དེའི་རྣམ་དཔྱོད་ད་ཁིར་ཀ་འཁྲབ་རྩལ་དེ་ཡོད་དུས་ཡང་མཚན་སྙན་གྲགས་རྒྱུ་ཙམ་མོ་ཟེར། ད་གཙོ་བོ་ཐོག་དང་པོ་འཁྲབ་སྟོན་ཟིག་ད་ཟིག་དེ་ང་རང་གི་བསམ་ཕྱོགས་མྱི་གཞི་ད་རྩ་ཟིག་ཐོག་དང་པོ་ཡིན་གོ། མྱི་གཞི་རྩ་ཟིག་མིན་འདི་ད་ཁྱོད་ད་ཐེངས་གཅིག་བ་ན་ཐེངས་རྗེས་མ་གཅིག་བ་ན་དལ་མོ་དལ་མོ་ཡིས་ཁྱོད་ནི་ཡང་ནི་དེ་རེ་མི་ཆོག་དྲང་མོ་བཤད་ན་ཡང་ཁྱོད་གང་གི་ལོ་མ་འདིའི་ལོ་མ་ཡང་ཁྱོད་རང་གི་ད་ཕྱི་སྤྱོད་ངན་པ་མང་ང་ཕྱི་སོ་ན་ད་ཡང་ཁྱོད་འགྲིག་གི་མ་རེད། ད་འཁྲབ་སྟོན་པ་ཟེར་ན་ཐོག་དང་པོ་རང་གི་མྱི་གཞི་དེ་ཡག་ཟིག་དེ་ནས་ད་སློབ་སྦྱོང་ཡག་ཟིག་དེ་ནས་ད་རང་གི་འོ་ང་ཏང་འདང་ཟིག་བརྒྱབ། ང་དེའི་འཁྲབ་སྟོན་པ་ཟེར་ན་ང་དེ་རྣམ་དཔྱོད་དེ་ཨེ་ཡོད་གི། ང་རང་གི་སྐྱེ་གཟུགས་ཡག་ནོ་ཁེ་རོ་ག་མི་ཆོག་གི། དེ་གི་ད་རྣམ་དཔྱོད་དེ་རང་གི་སྟེང་ཞིག་གི་མགོ་མཇུག་བར་གསུམ་མེད་འདང་ཟིག་རྒྱག་ཡག་ཟིག་དེ་གི་འཁྲབ་སྟོན་ན་ཅིག་ཆི་ཟིག་གོ་ནི་རུ་གཞུག་ཕྱོགས་གི་ལམ་མ་ཚིག་ཟིག་རང་གི་རེད། ང་སྟོབས་བསམ་ཁྱོད་སྙིང་ལྕགས་འདོན་ན་ར་ཁྱོད་སྙིང་ལྕགས་ཐུབ་ཀྱི་རེད་མ་གཏོགས་རང་ང་ཁྱོད་ཞབས་ཕྱི་ད་མི་ཧྲ་ཁྱོད་རྣམ་དཔྱོད་ད་མེད་རང་རང་ང་སྙིང་ལྕགས་ན་འདོད་གི་དེ་ན་ད་དཀའ་མོ་དཀའ་མོ་ཟིག་རེད། ང་རང་གི་བསམ་ཕྱོགས་དེ་མི་ཟེར་རེད། རེད། ཁྱེད་གོང་ནས་བཤད་ནོ། ལྷན་སྐྱེས་ཀྱི་སྐྱེ་གཟུགས་ར་དགོས་གི། སྐྱེ་གཟུགས་ནི་ཡིན་ནམ་ད་ཡག་དགོས་ནི་ཟིག་ར་མ་རེད། ཡང་རང་གི་རང་གི་ཁྱད་ཆོས་ཡོད་དང་ན་ར་ཆོག་གི་རེད་ལ་ཟེར་ར། དེ་འཕྲོ་ད་ ཆེད་ལས་ཕྱོགས་གི་ཤེས་བྱ་ཟེར་ཟིག་ཤེས་སོང་བས། ཡང་རང་གི་འབད་བརྩོན་ཡིན་མྱི་བཞག་སོང་ནས་རང་གི་ད་ཅིག་བརྙན་ཕུད་ཚན་ཆུང་ཟིག་གི་ནང་ནས་དེ་རིགས་ཀྱི་ཆི་ཟིག་སྒྲུབ་དགོས་ན་དེ་བསྟུན་ནས་དེ་ཡི་གཏོང་རྒྱུ་ན་ཕལ་ཆེར་ཅིག་མཚན་སྙན་གྲགས་རྒྱག་རྒྱུ་རེ་བ་ཟེར་ཟིག་ཡོད་གི། ཡིན་ན་དེ་ཡིན་ན་ར་ད་ཁྱེད་ར་ཤེས་ནི་རེད། འདི་ནང་ན་ཞིག་ཕྱོགས་གང་ཐད་ཀྱི་དུ་བསྡད་ནོ་ར་ག་ར་མ་ཅག་ནི་ཁར་ཁར་ཡོད་གི། གང་ལྟར་ཀྱང་ཡང་གོ་སྐབས་ཟིག་ར་དགོས་གི་ཡིན་ན། ད་ཁྱེད་ཆེ་ཆུང་འཁྲབ་སྟོན་པ་ཟིག་ཡིན་ན་གོ་སྐབས་འདི་གལ་ཆེན་རང་བཞིན་ཅིག་མི་བྱེད། ད་འཁྲབ་སྟོན་ཟིན་ན་གོ་སྐབས་ཟིན་ན་གོ་སྐབས་དེ་རང་གི་ཧར་ཆེ་བཙལ་ཤེས་དགོས་ཀྱི་ཟེར། དེ་རང་གི་ལས་དབང་ཟིན་ན་ར་དེ་འབྲེལ་ཡོད་རྒྱུ་རེད། དེ་ནམ་རྒྱུན་ལས་དབང་ཨོ་ང་ལས་དབང་གི་ང་ལས་དབང་འཇིག་ཡ་ཟིག་སྒུག་ས་མི་འཇོག་གི། དྲང་མོ་བཤད་ནས་འཇོག་ཀྱིན་ང་རང་གི་འགྲན་ཟིག་གི་ཨ་ཅིག་ང་ལས་དབང་བཟོ་ཡ་ད་ང་ཅིག་གློག་བརྙན་ཟིག་སྒུག་བསྡད་དེ་ང་ཐོན་ལ་ཟེར་ས་ར་མི་འཇོག་སོང་། གཙོ་བོ་རང་གི་ཧ་ར་བཙལ་དགོས། ཁྱེད་མཉམ་འབྲེལ་ན་ཆོག་གི། ཁར་ཁ་ཁྱོད་སློབ་སྦྱོང་ཡིན་ན་ཆོག་གི། ཁྱོད་ང་རང་གི་འཁྲབ་རྩལ་འོ་ང་འདི་མི་ཟིག་ཡོད། རང་གི་དེ་ཆི་ཆི་ཟིག་གོ་ནི་རེད་གོ། ད་བདེན་དཔང་ར་བ་གཞན་པ་སྟོན་ཐུབ་དགོས་གི་མ་གཏོགས་ང་འཁྲབ་སྟོན་པ་ཟིག་ང་འཁྲབ་རྩལ་སྟོན་ཟིག་བསྡད་ད་དེ་ཁྱོད་འཁྲབ་ཁྲིད་པས་མི་ཤེས་གི་ན་ཁྱོད་གཞན་པ་བས་ཁྱོད་རྒྱུས་ལོན་མི་ཡེད་གི། དེ་དེ་གཙོ་བོ་རང་གི་རང་གི་སྤྱི་ཚོགས་དེ་ཐོག་དང་པོ་རང་ག་ངོས་ཟིག་ཟིན་གབ་ཅིག་མྱི་མང་ང་ཟིག་ཁྱོད་ངོ་ཟིག་ཤེས་གབ་ཅིག་ཨོ་ཁྱོད་ཆེད་ལས་པ་ཟིག་རེད། ཁྱོད་གློག་བརྙན་འཁྲབ་སྟོན་པ་ཟིག་རེད། ཨོ་ཁྱོད་འཁྲབ་སྟོན་པ་ཟིག་ནོ་མི་ཚད་གི། ཁྱོད་ཤིག་མང་དང་དོན་གཉིས་ནོ་བདའ་ནོ་གོ་ཉོ་ཁྱོད་འཁྲབ་སྟོན་པ་ཟིག་རེད། དེ་ཟིག་ཁྱོད་ཅིག་ཧར་སེ་རེ་ཅིག་ཆི་ཟིག་ངོ་རང་ག་རང་ག་ངོ་སྤྲོད་འདྲ་ཡེད་ཐུབ་ན། ད་ཁྱོད་འདིའི་ལམ་ཁ་འདའ་རེད། ད་འོ་རང་ག་ལམ་ཚིག་ཚིག་ལམ་ཆི་ཟིག་ཁ་ཕྱི་ཡོག་གི་འགྱོ་ས་ཡོག་གི། མ་གཏོགས་པའི་ཡང་ང་ཅིག་ཡིན་ཟིག་བསྡད་དེ་ནི་གི་མི་ཆོག་གི་བསམ་གི། ད་ཡུལ་ནས་སྒུག་གི་ཚོགས་བསྡད་དང་ཡིན་མ་གི་རེད་ལ། རེད། གོ་སྐབས་རང་གི་བཙལ་གི་འཇུག་དགོས་གི་རེད་ལ། ད་བར་དུ་ཁྱེད་འཁྲབ་སྟོན་ཡིན་ནོ་གློག་བརྙན་འདྲ་བརྙན་འཕྲིན་དེ་སྐོར་ཆི་མོ་ཟིག་ཡོད་གི། ཕལ་ཆེར་བདུན་ཡོད་རྒྱུ་རེད་གོ། ད་དེའི་ནང་གི་ཁྱོད་ལྟ་རྒྱུ་ན། བརྙན་འཕྲིན་འདི་སྐོར་གི་ཁྱོད་འཁྲབ་སྟོན་གི་ཕྱོགས་མཛུབ་སྟོན་ཡེད་ཐུབ་ད་གློག་བརྙན་གི་ཐུབ་ད། བརྙན་འཕྲིན་འདི་སྐོར་གི་ན་ཆོག་གི། ཕལ་ཆེར་གློག་བརྙན་གི་ད། ང་རང་གི་ཆི་ཟིག་གོ་ན་འཁྲབ་སྟོན་གི་ད་ཅིག་རྩལ་འདྲ་བོ་ཞིག་ཅིག་ཐོབ་བཏང་ད། ང་ཅག་གི་གློག་བརྙན་ཟིག་གི་མ་དང་མི་ཟེར་བཟོ་ནི་རེད། དེ་དྲ་ཐོག་ནས་རིག་མྱོང་བ། ཨོ་རེད། དེ་དེ་ང་ཅག་གི་ཡུན་ནན་ས་གི་འདི་གྲངས་ཉུང་མི་རིགས་ཟིག་གི་འདི་གློག་བརྙན་འདྲ་མོ། ད་དེ་གི་ད་ང་ཞིག་སྔོན་ཆད་ད་ང་ར་གི་འདི་ཟེར་སོང་། ང་ད་འཁྲབ་རྩལ་ད་འགྲིག་འདུག་ཨ་ཅིག་ཆི་ཟིག་ང་ར་གི་ལག་ཅིག་མ་འོང་ནི་ར་མ་འཁྲབ་ད་བ་བསམ་རྒྱུ་གི་ཅིག་ཅིག་གི་ཅིག་རང་ལམ་འདྲ་བོ་འདྲ་བོ་ཡོད་ད། རེད། ད་དེ་ད་ང་ར་གི་རང་གི་རང་གི་ངོ་འདྲ་བོ་ཟིན་ཐལ་ཡ། ཐོག་དང་ང་དེ་ནང་བཞུགས་ནས་འཇོག་གི་དུས་དེ་ཆ་གི་མགོ་ཡ་སུ་ད་ད་དེ་ཁམས་འཕྲོ་ཡ་སུ་ང་ད་ཐག་ཆུ་ཅིག་ཤོད་སི། དེ་གི་ད་དེ་མིན་ན་ཆུ་ནི་ཨ་རྒྱལ་གི་ད་ཆུ་གྲངས་ཉུང་མི་རིགས་གི་གློག་བརྙན་འདི་ཆུ་བོད་སྐད་ཤོད་ད་ཆོག་ད་ད་ང་ཞིག་དགའ་བཞག་ད། ད་རང་གི་བོད་སྐད་བཤད་དེ་གློག་བརྙན་ཟིག་འཁྲབ་མ་ཐུབ་དེ་ད་རང་གི་སྐྱོན་འདྲི་ད་གོ་སྐབས་ནི་མེད་ཁ་ཟེར་ད་བསམ་ཧ་ར་སོང་། ད་མ་ཧྲུལ་བསྡད། ཕྱིར་ཉིན་ཟིག་ཡང་ཁ་པར་བཏོན་དང་། དེ་མིན་ན་ཁྱོད་རྒྱ་སྐད་ཤོད་དེ་དང་ཡང་ཁྱོད་བོད་སྐད་བཤད་དང་དུ་ཁོང་ཅག་གི་ཨོང་གོ་ནི་ཆི་ཟེར་གོ་ད་ར་མ་གོ། ཁྱོད་འདི་རྒྱ་སྐད་ཤོད་ཟེར། ད་ཡང་དེ་ནི་ང་མགོ་མཇུག་བར་གསུམ་མེ་དེ་འཁྲབ་གཞུང་དུ་བོད་ཡིག་བསྒྱུར་དང་། ཁ་པར་ནང་ནས་ད་ཀིར་ཀ་མ་ལག་བཟོ་གི་དེ་གི་བོད་ཡིག་བསྒྱུར་ཁ་བའི་བྲིས་བོད་ཡིག་དེ་དུ་ཚང་མ། ཁྱོད་རང་གིས་བསྒྱུར། ཨོ་ཡ། དེ་གི་ནང་དོན་ཚང་མ་རེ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 ་འོ་འདི་སྐབས་ཐོག་འདི་མི་ཟིག་འདི་སྐབས་ཐོག་འདི་མི་ཟིག་རེད་དུ་ཅི་ཡོང་། དེ་གི་ད་ང་ཆ་ག་ཉི་མ་གསུམ་བཞི་ཟིག་ད་ཡུན་ནན་ནས་དེ་འཁྲབ་གི་བ་དང་། ད་ནི་ད་འཁྲབ་ལ་ཡོད་དེ་ཡང་ང་ཞིག་བཤད་དེ་ཁྱོད་ད་གི་མོ་སོ་མི་ཟེར་གྱི་བཟོ་ག་དེའི་སྐད་ཆ་གི་ཞིག་བཤད་ད་ཐུབ་གི་ཟེར། ད་དེ་ཡི་དེ་ངས་ར་བསམ་བློ་གཏོང་དགོས། ངས་ར་འདི་ཐོག་འདི་ང་དེ་མི་རིགས་དེ་ཆ་རྒྱུས་མེད། ད་ཅི་ཡ་གི་ང་ས་གནས་གི་མྱི་རེ་ཚུད་ད་ང་སློབ་སྦྱོང་ཡིན། ང་དུབ་ཚུད་དུག་ད་ནུབ་མོ་ར་ང་མ་ཉལ། ད་ཅིག་དུས་ཚོད་གཉིས་གསུམ་རེ་མ་ཉལ། སློབ་སྦྱོང་འདྲ་བོ་ཡིས་དུག་ས་གནས་གི་མྱི་རེ་ཙ་ཡི་ང་རྩེ་ཆུ་ད་དུག་ཅིག་ཁ་བརྡ་ཡིན་ད་འདི་བཤད་གོ་འདི་འདི་བཤད་ཚུད་དེ་དུག་ཅག་གི་བོད་སྐད་ད་དེ་མོ་སོ་མྱི་ཟེར་གོ་རྒྱུ་དེ་མི་ཟེར་གོ་རྒྱུ་དེ་ང་ཅག་སྐད་ཚིག་ཟིག་འདྲ་གི་མོ། དེ་ད་ཤེས་འགྲིག་འདུག་དེ་ད་ང་མགོ་མཇུག་བར་གསུམ་མེ་རྐང་ཁག་འགྲོ་ཆེ་ཟིག་རིག་ཐ་ད། དེ་གི་ད་ང་སོང་ཁར་ཀ་ས་གནས་རེ་འཁྲབ་གོ་དུས། ད་ང་ཟིག་ཟིག་ང་ར་སྐྱོན་ཚང་མ་ཤེས་ཐ་ཡ། དེ་ཡང་ནི་འཁྲབ་ཁྲིད་པ་ན་ཆོག་གི། ཁར་ཀ་འདི་ཁམས་འཕྲོ་ཟིན་ན་ཆོག་གི། ཁྱོད་གཅིག་འགྲིག་གི་མེད་གི། གཉིས་འགྲིག་གི་མེད་གི། སྔོན་ཆད་ཟིག་ང་སྙིང་འཛིན་ཐང་ཟིན་ན་ཆོག་གི། ང་སྐད་ཆ་བཤད་ཐང་ཟིན་ན་ཆོག་གི། ང་ར་གི་འདི་ཡ་མཚན་ཟིག་ཡིན་འདྲ་བསམ་རྒྱུ་རང་མོ་ཡོད་དེ། དེ་ཡ། ཡ་ཆོག་གི། ཁྱོད་སོང་ང་མཉམ་གི་ནང་ཆུ་དུས་ད་ཁྱོད་འཁྲབ་ནོ་ཆི་མི་ཟིག་རེད་ཅི་ཟིག་གི་ཡང་། ད་འགྲིག་གི་མེད་གི། སྙིགས་ཆེན་དེ་སྡེབ་གི་དོན་ནི་རེད་འདྲ། ཅིག་ཅིག་ཆེན་དེ་འགིག་གི་དོན་ནི་རེད་འདྲ། དེ་མི་གི་དེ་འཕྲོ་ཅིག་སྐད་ཆ་བཤད་ན་ར་ཅིག་བསམ་བློ་གཞན་པ་ལ་བཏང་དོན་ནི་རེད་འདྲ། ཅིག་རང་འགྱོ་ཆི་ལ་དགོས་འདིར། ཅིག་འགྱོ་གི་དོན་ནི་མ་གཏོགས་ཤིག་གི་ཅིག་རང་གི་སྐྱོན་ཆ་མང་ང་ཤེས་ད། དེ་འཕྲོ་ད་སྐད་ཆ་གཞན་པ་གི་མི་རིགས་གཞན་པ་ཟིག་སྐད་ཆ་བཤད་དགོས་གི། མི་རིགས་གཞན་པ་ཟིག་ང་དེ་མོ་སོ་མྱི་ཟིག་གོ་རྒྱུ་དུ། ང་དེ་མི་རིགས་བཟོ་ནོ་སྔོན་ཆད་མེད་ག་མི་ཤེས། དེ་གི་ད་དེའི་རིག་གནས་དེ་སྦྱང་། ཡང་མི་རིགས་གཞན་པ་ཟིག་གི་རིག་གནས་སྦྱང་། མི་རིགས་གཞན་པ་ཟིག་གི་སྐད་ཆ་བཤད། དེ་གི་ད་རང་གི་ཡང་གློག་བརྙན་གི་ལམ་ཁ་དེ་ན་ཆོག་གི། གློག་བརྙན་གི་ལམ་ནས་ད་ཅིག་རང་གི་འགྲིག་གི་མེད་ནོ་མང་ང་ཟིག་སློབ་སྦྱོང་ཡིན་ནོ། ད་གློག་བརྙན་དེ་དང་ནི་ང་ཤེས་གི་ཅིག་སྐད་ཅོར་ར་སྐད་ཐ་དད་སློབ་སྦྱོང་ར་མང་ང་ཟིག་ཐུབ་ད། རེད། དེ་རེད། མ་ད་མི་ཟེར་གོ་ནོ་ནི་ནང་དོན་ཅི་ཟེར་གོ་ནོ་རེད། ད་ང་ཅག་གི་བོད་གི་བཤད་ན་བཀྲ་ཤིས་བདེ་ལེགས་ཅན་པོ་ཚིག་རེད། རེད་རེད་རེད། མ་ད་མི་ཟེར་གོ་ནོ་འདི་དྲ་ཐོག་ན་མཚམས་སྦྱོར་རགས་བསྡུས་ཟིག་ཡོད་གི། གློག་བརྙན་དང་རང་ལྟ་མི་ཐུབ་གི་ར། ཁྱོད་འདི་ནང་གི་གཙོ་ཁྲིད་པ་རེད་ལ། ང་འདི་ནང་ནས་གཙོ་ཁྲིད་པ་གཉིས་ཡས་མ་བོ་རེད། ད་དེ་ཞི་ལི་ཅན་པོ་ཟེར་གོ་ནོ་ར། དེ་ནི་ང་གཙོ་ཁྲིད་པ་གཉིས་ཡས་མ་བོ་རེད། ད་ཅི་བཤད་ད། ཁྱོད་བོད་ཟིག་རེད། མོ་ཚོ་བ་གི་འདི་འཚོ་བ་འདི་རྒྱུས་མེད་གི་ཟེར་གོ་ག། ཁྱེད་རང་གི་སོང་ཡིན་ནས་མ་ད་མི་ཟེར་གོ་ནོ་གློག་བརྙན་འདི་ནང་ཁྱེད་ཆི་ཟིག་ཡིན་ནས། ཁྱེད་འཁྲབ་གོ་ནོ་མི་སྣ་འདི་གཉིས་ཀྱི་བར་ཐག་ཇེ་ཉེ་བཏང་ནས། ད་ཐོག་དང་ཅིག་འདི་མི་རིགས་འདི་རིག་གནས་ད་ཅིག་ཞིབ་འཇུག་འདྲ་བོ་ཡིན་ནི་མོ། ད་གི་ས་གནས་གི་མྱི་རེད་ས་ཁྱེད་ཅག་གི་ལོ་རབས་70འི་ནང་གི་ད་ཁྱེད་ཅག་གི་འདི་མྱི་གི་འཚོ་བ་རོལ་སྟངས་ན་ཆོག་གི། སྐྱེས་པ་ད་ཆི་མི་ཟིན་ནི་རེད། ཆུང་ང་ཅིག་ཤོད་ད་ང་སྟོབས་ཟིན། དེ་ད་ཁོང་ཅག་སྐྱེས་པ་ད་ཁོང་ཅག་གི་འདི་ནས་བྱ་དོན་འཇོག་རྒྱུ་ན་བུད་མེད་རྒྱལ་ཁབ་ཡིན་ནི་རེད། ང་ནས་དེ་ཟིན་འབོ་དཔེ་ནི་རེད། དེ་ཟིག་གི་ཁོང་ཅག་གི་བུད་མེད་གི་བྱ་ནོ་ད་གཙོ་ཡིན་ནི་རེད། སྐྱེས་པ་ད་ཕལ་བ་ཡིན་ནི་རེད། དེ་ཟེར་གི། དེ་གི་ད་གློག་བརྙན་དེའི་ནང་ནས། སྔོན་ཆད་གི་ཁུར་ཆག་གི་སྐྱེས་པ་སུ་འཇོག་ཟིན་ན་ཆོག་གི། འོ་ད་འདི་མོ་ཟིག་ཡིན་རྒྱུ་རེད། འོ་ང་ད་འདི་ད་ནང་འཛུལ་དགོ་གི། ད་ཅིག་བྱ་ལས་བཏང་ན་ཆོག་གི། སྐད་ཆ་བཤད་ན་ཆོག་གི། ད་ཁྱིམ་ཚང་ལྷ་ན་ཟ་མ་ཟིག་ན་ར། འོ་ང་ད་ངར་གི་ཆི་ཟིག་གོ་ནི་རེད་གོ། གནས་འདྲ་བོ་ད་འདི་མོ་ཟིག་ཡིན་རྒྱུ་རེད། ང་འདི་འདུག་དགོ་རྒྱུ་རེད་གོ་བསམ་ཆེ་གི། བསམ་བློ་ནི་ནི་མང་ང་བཏང་ཧ་ར། ཆི་ཟིག་གོ་ནི་ངར་གི་འཁྲབ་བྱའི་མི་སྣ་ར་ཐག་ཇེ་ཉེ་བཏང་། ད་ང་དེ་འཁྲབ་ནི། འཁྲབ་གོ་རེ་ཨ་སྐད་ད། སྐད་ད་སྐད་ད་ངོ་མ་ད་དེ་ང་ནས་བཤད་ནོ། སྐད་ད་སྐད་ད་ད་སློབ་སྦྱོང་ལས་མང་ང་ཟིག་ཐུབ་ད། གཙོ་བོ་ང་ཅག་གི་འཁྲབ་སྟོན་མང་ང་ཟིག་གི་ཅིག་ཁྱོད་འཁྲབ་བྱའི་མི་སྣ་ཟིག་འཁྲབ་ན་ཁྱོད་ཆི་འཁྲབ་ནི་ཟེར་ན། ང་དེ་ནང་བྱུང་ཅིག་ཧ་ར་འཛུལ་བཞག་རྒྱ་ཅིག་ང་དེ་མྱི་སྣ་དེ་ང་རང་ག་སྤྱིར་མྱི་སྣ་དེ་ལོག་ག་ཅིག་བཏང་དེ་ཟེར་རྒྱུ་དེ། ད་ད་ངར་གི་ཅིག་ངར་གི་རང་གི་ངར་གི་མྱི་སྒེར་གི་བསམ་བློ་ཟིག་གི་ད་ད་དཀའ་མོ་ཟིག་རེད། དྲང་མོ་ཟིག་གི་རང་འགན་ར་ཟིག་གི་དཀའ་མོ་ཟིག་ཁྱོད་དེ་མྱི་དེ་མང་ང་རྒྱུས་ལོན་ཡིན། འོ་ཁྱོད་དེ་ངའི་གན་ད་འདི་མོ་ཟིག་ཡིན་རྒྱུ་རེད། དཔེ་བླང་རྒྱུ་ན་ང་ཁྱོད་འཁྲབ་དགོས་ཁ་ཤས་དེ་ཨ་ཅེ་བཀྲ་ལོ་ད་འདི་མོ་ཟིག་ཡིན་རྒྱུ་རེད། འདི་འདི་མོ་ཟིག་ཧར་གྱི་བཤད་ཡ་ན་ཆོག་གི། སྐད་ཆ་བཤད་ན་ཆོག་གི། ཧར་གི་འཚོ་བ་རོལ་སྟངས་ན་ཆོག་གི། འདི་མོ་ཟིག་ཡིན་རྒྱུ་རེད། ཧ་ར་འཛུལ་དགོས་མ་གཏོགས་ཡིན་ངར་གི་ཆི་མོ་ཟིག་ང་ཁྱོད་སློབ་སྦྱོང་ཡིན། ང་ཁྱོད་ལད་མོ་ཡི་འཁྲབ་དགོས་ན་ར་ངར་གི་སྟེང་ནས་ངར་གི་ཚིག་ཟིག་བཤད་སྤྱོད་བསྒྱུར་མི་ཐུབ་གི། ངར་གི་དེ་མོ་ཟིག་གི་བསམ་བློ་ར་ཡང་དེ་སྟེང་ནས་ལེན་ཐུབ་ད་དེ་ཟེར་གོ་ན་ར། རེད། ད་དྲང་བདེན་གི་སྐད་ཆ་ཟིག་རེད། ད་བདེ་སྐྱིད་གི་སྒྱུ་རྩལ་གི་ཚད་ངེས་ཅན་ན་ཐོན་བཏང་ན་ཟིག་ཤེས་རྒྱུ་མ་རེད་རམ་ནི། ཕལ་ཆེར་ཁྱོད་སང་ངི་མྱི་ཟིག་གི་འཚོ་བ་དང་འཁྲབ་ན། མང་ཤོས་མྱི་དེ་བསྟེན་དགོས་རྒྱུ་རེད། རང་གི་ཆ་ཤས་སྤུ་ཙམ་མེད་ཟེར་རྒྱུ་ད་དཀའ་མོ་ཟིག་ཡིན་རྒྱུ་རེད། འདི་གི་རེད་ལ་ཟེར་ར། རེད། ད་དེ་རིང་ནངས་ཀ་ཁྱོད་སང་བའི་གློག་བརྙན་ཟིག་འཁྲབ་རྒྱུ་ན། སྔོན་ཆད་ཁྱོས་ཐོག་མར་གློག་བརྙན་འཁྲབ་ནོ་དེ་གཉིས་ཀྱི་བར་ར་ཁྱོས་ལྟ་རྒྱུ་ན་གང་གི་ཕྱོགས་ནས་རང་གི་འཕེལ་རྒྱས་བྱུང་ཡོད་གི། སྔོན་ཆད་ད་གློག་བརྙན་ནི་འཁྲབ་ན་ར་ཅིག་འཁྲབ་ཁྲིད་པས་ར་ཅིག་སྡོད་ཡང་ཤོག་ཡང་སྡོད་ཡང་ཤོག་དེ་ཟེར་གྱི་དེ་རེད་མོ། ད་འདི་ཡི་ལོ་འདི་གཉིས་ཀ་ཅིག་གློག་བརྙན་འཁྲབ་ནས་སོང་ན་འཁྲབ་ཁྲིད་པས་འོ་ཡང་ཅིག་ཅིག་ཤོག་ད་ཅང་མི་ཟེར་རྒྱུ་ཅི་ཉུང་སོང་འདུག་དེ་དུས་ད་ངར་གི་ར་ཅིག་འཚོ་བ་ན་ཆོག་གི། ངར་གི་འཁྲབ་རྩལ་ན་སྔོན་ཆད་ང་ཅིག་འཁྲབ་དུས་ངར་ག་ཅིག་ཅིག་ཚུར་འཁྲབ་གི་དེ་མི་གཅིག་གི། དེ་མིན་ད་ད་ངར་གི་གློག་བརྙན་དེ་འཁྲབ་ན་སྐད་ཆ་དེ་བཤད་ན། ཅིག་ལྷོད་བདེ་བ་བ་ཅིག་སྐྱིད་པོ་སྐྱིད་པོ་ཟིག་འཁྲབ་བ་སོང་ན་ངར་གི་ཨོ་དེ་ཡང་ད་ང་སྐྱིད་པོ་ཟིག་འཁྲབ་བ་ཡ། ཅིག་སེམས་གསོ་ཅིག་སྐྱིད་པོ་སྐྱིད་པོ་སེམས་ཁམས་ཟིག་སྐྱིད་པོ་ཟིག་བཅུག་དེ་མོ་གི་སེམས་ཁམས་ཟིག་ཐོན་ནོ། དེ་དེ་ད་ངར་གི་ར་ཅིག་རང་རློམ་འདྲ་བོ་ཟིག་གི་ད་འཁྲབ་ཚན་འདི་ཙིག་ཟིག་ཅིག་ཅིག་སྟོན་བས་ད་ད་ཅིག་ངར་འཇོག་གི་ད་དེ་མོ་ཟིག་རེད། བྱང་ཆ་ཟེར་ཟིག་ཡོད་གོ། ཨོ་ཡ། བྱང་ཆ་ཟིག་རེད་ད་འགོ་གི་ཟེར། ཁྱེད་འཁྲབ་སྟོན་ཡིན་ནི་ལོ་ཆི་མོ་ཟིག་འགོར་ནི་གི་ར་ད་ལྟོས་ས་ལྟོས་འཇོག་གི་འཁྲབ་སྟོན་ཡིན་ངེས་དེ་ནི་ཙི་ཟིག་རང་གི་ར་ལྷོད་ལ་འབབ་ཐུབ་གི། ད་འཁྲབ་སྟོན་ཡིན་དུས་ད་ང་ད་ལོ་2016ལོ་ནས་འགོ་བརྩམས་ནི་རེད། དེ་ད་ད་ན་ནིང་དོ་ཚིགས་ཟིག་ནས་ད་ཆི་ཟིག་གོ་ནི་རང་གི་ལྷོད་བདེ་འདྲ་བ་ཐུབ་བ། རང་ག་ར་དེ་འཁྲབ་བྱེད་མི་སྣ་དེ་ད་ཐག་ཇེ་ཉེ་སོང་། ཅིག་རང་ག་ར་འཁྲབ་བསམ་རྒྱུ་དེ་ཅིག་ད་ཅིག་མཉམ་མིག་ལ་སོང་ནས་སྔོན་སོང་ནས་ཅིག་འཁྲབ་རྩལ་ཡོད་ནོ་དེ་རྩལ་འདྲ་བོ་ཅིག་ཅི་འཛོམས་མེད་འགྱོ་རྒྱུ་ནི་ཡར་ནས་ཡར་འདྲ་བོ་ཅིག་ཅི་འཕེལ་འགྱོ་ཁ་རང་གི་འཁྲབ་རྩལ་འདྲ་བོ་ཅིག་འཕེལ་རྒྱས་འདྲ་བོ། དུས་ཚོད་ཟིག་ངེས་ཅན་ཟིག་མེད་དེ་རང་ང་ཅིག་དུས་ཚོད་ཟིག་ཨོ་ང་ཅིག་ནམ་ཤོད་ཧྲ་ཅིག་ནམ་ཤོད་ད་ཧྲ་ནི་ར་ཡ། ད་ད་གཙོ་བོ་རེད་ད་ར། སློབ་སྦྱོང་ཡ་ཆད་ད་ངོ་མ་མི་ཉན་གི། དེ་ད་སློབ་སྦྱོང་ཡིན་ན་ཆོག་གི། ནམ་ཤོད་དེ་གཉིས་ཟུང་དུ་ཟིག་འབྲེལ་ཚིག་གི་ད་རང་གི་ཆི་ཟིག་གོ་འདུག་འཁྲབ་རྩལ་དེ་ད་ཤི་གི་ཅིག་ལག་འགྲིམ་འདྲ་བོ་རང་གི་རང་ག་ཡོང་གི། མ་གཏོགས་ཅིག་ནམ་ཤོད་ཡོད་ཅིག་སློབ་སྦྱོང་མ་ཡེད་ད་དེ་ན་དེ་ཡང་དཀའ་མོ་ཟིག་རེད། རེད། ལྷན་སྐྱེས་ཕྱོགས་གང་ཐད་ནས་དེ་ཟིག་འཛོམས་ནི་ཟིག་ཡིན་གྱི་ན་ཁུར་གི་འཚོ་བ་དེ་འཁྲབ་གི་ཞིག་ར་བ་ནི་རེད། ཁུར་གི་རེད་ལ། འོ་གཞན་པའི་གཏམ་རྒྱུད་ཟིག་འཕྲོ་ཟེར་ར་ཡང་དེ་ས་དེ་འཇོག་གི་དེ་ཕྱོགས་གི་བརྩེ་དུང་མོ་དེ་ཙེ་ཟིག་ཤེས་དགོས་ཀྱི་རེད། རེད་ལ་ཟེར་ར། ཁྱོད་རང་གི་སེམས་གཏིང་གི་འཁྲབ་སྟོན་པ་གི་ནང་གི་མིག་དཔེ་དེ་གོ་ད་འདི་རེད་འདོད་ཀྱི་གོ་ས་རེད། ད་ཅིག་སྐད་ཆ་ཆེ་ས་ཡོད་བཤད་ན་ང་ད་རྒྱ་ནང་ནས་ཡོད་མ་མྱོང་། ཅིག་ཕྱི་སོ་ནས་ཅིག་ད་ན་གི་ཅག་གི་ཀྲོ་པེ་ལེན་ཟེར་གོ་ཁ། ཨ་རི་གི། ཨོ་ཡ་ཨ་རི་གི། དེ་ད་ང་ཞེ་གི་དགའ་མྱོང་། སྔོན་ཆད་འདྲ་ཟིག་གི་སྒྲ་མའི་གློག་བརྙན་འདྲ། ད་ཁུར་ཆ་གི་ད་མི་རིགས་སུ་བཤད་མི་དགོས་གི། རྒྱལ་ཁབ་སུ་བཤད་མི་དགོས། འཛམ་གླིང་སྒྲ་འདི་སྒྲ་མེད་གི་ཁུར་གི་ད་བར་གི་ཨ་ཅག་གི་འཁྲབ་སྟོན་ཟེར་སོང་ན་ཆོག་གོ། ཁྱོད་སྐད་ཆ་བཤད་རྒྱུ་ཁུ་ཁྱོད་ཆི་ཟིག་ན་ཡོད་གི། ད་ཆ་རྐྱེན་མང་ང་འཛོམས་འདུག་གི། ད་ཡང་མང་ང་ཟིག་གི་འཁྲབ་མི་ཐུབ། ད་སྐབས་ཐོག་དེ་ཆ་རྐྱེན་མེད་གི། སྒྲ་མེད་གློག་བརྙན་རེད། ད་ར་ཁོའི་ཁ་ངོ་ན་ཆོག་གི། ལུས་གི་འཛིན་སྟངས་གི་འཛམ་གླིང་ང་འདི་མོ་གི་དགའ་སྐྱོ་ཆགས་སྡང་ན་ཆོག་གི། ཨ་ཅིག་ཚང་ཨོ་འདི་ད་ཞིག་ཉོ་བདེ་མོ། ཨོ་འདི་དགོད་སྐྱེ་ཟིག་རེད་བསམ་མོ་གི། དེ་མོ་གི་དགོད་སྒྲ་ཟིག་ཆེ་འོང་ནི་ད་ད་ང་ད་ད་ཅི་རྩ་བ་རེད་བསམ་ཆེ་གི། ཨོ་འདི་ད་འཁྲབ་སྟོན་པ་ད་ངོ་མ་ཡིན་རྒྱུ་རེད། འདི་མོ་ད་འཁྲབ་སྟོན་པ་ཟེར་རྒྱུ་རེད་བསམ་ཆེ་གི། ང་ད་དེ་ཐང་ཞིག་ངོ་མ་ཆེར་དགའ་གི་མ་གཏོགས་ད་རྒྱ་ནང་ནས་ད་མང་ཡོད་མ་མྱོང་། རྒྱུ་མཚན་ཆི་ཟིག་གོ་ནི་རུ་ཅིག་ལ་ལ་ཡང་འཁྲབ་གཞུང་ཡག་ག་ཁྲིད་སོང་ནི་འདྲ། ཅིག་འཁྲབ་ཁྲིད་པ་ཡག་ག་ཁྲིད་སོང་ནི་འདྲ། དེ་རེད་མ་གཏོགས་ཡང་འཚོ་བའི་ནང་ན་ཧར་ཟེར་རྒྱུ་མི་སྣང་གི། ཀྲོ་པེ་ལེན་ཟེར་གོ་རྒྱུ་ད་ཁུར་གི་འཁྲབ་ཚུལ་ད་ངོ་མ་ང་ཅིག་ཡ་མཚན་བསམ་གི། ཁྱོད་དགོད་དགོས་ན་ཁྱོད་ཞིག་ཨོ་ད་འདི་ཞིག་མྱི་དགོད་སྐྱེ་ཟིག་རེད། ཞིག་འཚོ་བ་ད་སྤྲོ་གར་ཁྱེར་འོང་ན་གི་མྱི་ཟིག་རེད། ཡིན་ན་ར་དུ་ཁོའི་དེ་དགའ་སྐྱོ་ཆགས་སྡང་དེ་ད་ཁྱོད་དགོད་སོང་གོ་ནོ་གི། ད་ཡང་མྱི་ལ་ལ་སྒྱུ་རྩལ་གི་རྣམ་པ་གི་ཁོའི་དེ་འཁྲབ་ཚུལ་གི་མྱི་ལ་ལ་མངོན་འཇོག་གི་མོ། དེ་མོ་གི་སྒྱུ་རྩལ་ད་དེ་མོ་གི་འཁྲབ་སྟོན་ད་དེ་མོ་འཁྲབ་འདི་འཁྲབ་སྟོན་པའི་མྱིང་ང་ད་ཞིག་གི་ང་ད་འཁྲབ་སྟོན་པ་ཟེར་རྒྱུ་རེད། ད་འདི་མོ་ད་སློབ་སྦྱོང་ཡེད་དགོས་ཀྱིན། འདི་མོ་ད་རང་གི་ཡིད་སྨོན་བྱེད་ས་གི་མི་སྣ་རེད་བསམ་ཆོག་གི། ང་ཆི་ཟིག་གོ་ནོ་རུ་བསམ་བློ་འདྲ་འདྲ་རང་གི་ཡིད་དེ་ཡོད་གི། གལ་ཏེ་ཁྱོད་རང་གི་རང་དབང་ཡོད་གི། ངས་འདི་འཁྲབ་རྒྱུ་ག་འཁྲབ་རྒྱུ་ཟེར་དེ་རང་དབང་འདི་ཡོད་ཀྱི་ན་ཁྱོས་ཆི་ཟིག་འཁྲབ་ན་འདོད་གི། ད་རང་གི་སྔོན་ཆད་འདི་མོ་བསམ་མྱོང་། ཨ་མི་རི་ཁ་གི་ཨ་ཅག་གི་ཨོ་སི་ཁ་གི་ཆེས་མཐོ་བའི་གར་སྟེགས་ལེན་ནོ་གི། ད་གི་འདི་ལེ་ན་ཨར་ཏོ་ཟེར་གོ་ཆོག་དེའི་འཁྲབ་ནོ་གི་རྔོན་པ་ཟེར་རྒྱུ་ཟོ་ད། ད་དེ་མོ་ད་ང་ཞིག་འཁྲབ་བསམ་གི། ད་དེ་ཆི་ཟིག་རེད་ཟེར་གི། དེའི་གློག་བརྙན་དེའི་ནང་ན་ཆི་ཟིག་གོ་ནི་རུ་དགའ་སྐྱོ་ཆགས་སྡང་མཚོན་ནས། དེ་གི་ད་ཅིག་སྐྱེས་པ་ཟིག་གི་ད་ཨོ་ད་ཆི་ཟིག་གོ་ཡིན་ཆི་ཟིག་གོ་ཡིན་གཅིག་མིན་གཉིས་གི་སྒྲུབ་ཐུབ་ནོ་གི། ད་ཅིག་རང་གི་སྟེང་བབས་བཞག་ན་ད་ང་རང་གི་ཨོ་ང་འདི་མོ་ཟིག་སྒྲུབ་ཐུབ་ནོ་གི་བྱ་ད་ཉི་དང་གི་སྒྲུབ་གོ་གི། ཆི་ཟིག་རེད་ཟེར་གི། ཉི་དང་གི་རིག་ས་བ་ནི་ཉི་དང་གི་བུ་བསད་རྒྱུ་གི་མོ། ཁར་ཀ་ད་དུམ་ད་དེ་ཆི་ཟིག་གོ་ནི་རུ་རྨས་ཤོག་གི། དེ་ད་བུ་རིག་ས་བ་ནི་རོགས་གི་འདི་བསད་ཆོག་ད་དེ་ད་ཁར་ཀ་ད་ཁོ་ཤི་མ་ཤི་མེད་གི། ད་བུ་བསད་སོང་ནི་གི། ད་བུ་རོ་རྐྱེན་ལས་རྒྱུ་ཆེ་དེ། ད་ཆི་ཟིག་གི་ཟ་མ་འདྲ་མི་འདྲ་ཟོས། ད་རང་གི་གསོན་རྒྱུ་ཆེ་དེ་ཆི་ཟིག་རུང་ལས། དེ་གི་ད་མཐའ་ངམ་རོ་རྐྱེན་ནང་ད་དེའི་འགྲོ་རིམ་ཐ་སོང་ནི་ད་དེ་ལམ་ཡིན་ན་ཆོག་གི། ད་དེའི་འཁྲབ་ཚུལ་དེ་ད་ཤི་གི་ང་ལོ་མང་ང་ཟིག་ན་ཆོག་གི། ང་ཆི་ཅིག་གི་ད་རུ་གློག་བརྙན་ལས་གི་ལམ་ནི་ཨོ་ང་ཅིག་རང་ག་རང་དབང་ཡོད། རང་གི་ཅིག་ལས་ཐུབ། དེ་ང་རང་གི་གློག་བརྙན་ཟིག་ལས་ན་ར་ཨོ་ང་འདི་མོ་ཟིག་ལས་དགོས་གི་བསམ་ཆེ་གི་འདྲ་ང་བསམ་བློ་ཡོད། ད་ཡིན་ཟིག་གི་ད་བར་ང་ཅིག་གི་དེ་རྒྱབ་པའི་ནང་ལ་ང་རང་གི་ཅིག་གློག་བརྙན་ཟིག་ང་ཆ་གི་ཅིག་ལས་བསམ་གི། དེ་ཡང་ན་ཡང་ང་རང་གི་ཡང་ང་རང་ག་དེ་མོ་གི་འཁྲབ་ཚིག་ཟིག་ཡང་གོ་སྒྲིག་ཡོད། དེ་ཟིག་གི་ཁུར་ག་འདྲ་ཟིག་གི་ད་ཅི་ཟིག་འཁྲབ་སྟོན་པ་ཟིག་ཞིག་གི་མྱིང་ཆགས་ཟིག་རེད། ད་ཅིག་ཁོ་ཅིག་འདི་མི་འཁྲབ་འདི་འཁྲབ། ཁོ་འདི་མི་ཟ་འདི་ཟ་ཟིག་ན་ར་ཆོག་ཅི་རེད། རེད་ད་ར་གློག་བརྙན་འདི་ཆེ་དེ་ད། ཁུར་ཀ་འཁྲབ་སྟོན་ཡེད་རྒྱུ་གི་ཁུར་ཀ་ཁོ་འཁྲབ་སྟོན་པ་ཟིག་ཡིན། ཁོ་འཁྲབ་སྟོན་པ་ཟིག་ཡིན་ད་ཟིག་ཡིན་གཅིག་མིན་ཁྱོད་བཤད་ཆི་ཟིག་ལས་གོ། དཔེ་བླངས་བྱུང་ཁྱོད་འཁྲབ་སྦྱོང་དེ་ཡང་ནི་ད་ཁུར་ཀ་སྤྱིར་བཏང་གི་འཚོ་བའི་ནང་ནས་ཤ་མི་ཟ་ནི་ཟེར་ར་དཀར་ཟས་ཟ་ནི་ཟེར་ར། དེ་ཡང་དེའི་ནང་ནས་ཅིག་གི་ཟོག་ཤ་རློན་པ་ན་ཆོག་གི་འདྲ་མི་འདྲ་ཟོས་ཀ་ད་ཁྱོད་ཆི་ཟིག་གི་ཉ་ཤ་ང་རློན་པ། ཨོ་ཡ། ད་རྒྱུ་མཚན་ཆི་ཟིག་ཡིན་ན་ཁྱོད་འཁྲབ་སྟོན་པ་ཟིག་རེད། ཨོ་ང་འཁྲབ་སྟོན་པ་རང་གི་རང་ག་ངོས་ཟིན་ན་ད་ཨོ་ང་ད་ལས་དགོས་རྒྱུ་ད་འཁྲབ་སྟོན་པ་འདི་ད་འདི་མོ་ཟིག་འཁྲབ་ན་ད་འདི་ཟིག་རེད་བསམ་རྒྱུ་རང་གི་འདི་ཡོད་མོ། ལ་ལ་ད་འཁྲབ་སྟོན་པ་ཟིག་གི་ད་ཅིག་ཨ་ཅེ་ང་ཆ་ག་ད་ཅིག་རྒྱ་ནང་ན་ཆོག་གོ་ལ་ལ་ཡོད་ནི་རེད། དེ་ཟིག་གློག་བརྙན་འདྲ་འཁྲབ་ན་སོང་ཟིག་གི་འདི་མི་ཟ་ང་འདི་མི་འཁྲབ། ཨོ་ང་འདི་མི་འཁྲབ་མ་གི་ཅིག་འདི་ཟེར་རྒྱུ་དེ་ད་ད་འཁྲབ་སྟོན་པ་ཟིག་གི་འདི་འཁྲབ་འདི་གློག་བརྙན་འདི་ཡང་ནི་ཁྱོད་གཙོ་བོ་མ་རེད། ཁྱོད་ཚེ་བརྟན་ཟེར་ན་ང་ཚེ་བརྟན་གཙོ་བོ་མ་རེད། ཁྱོད་འཁྲབ་གོ་རྒྱུ་མྱི་ད་གཙོ་བོ་རེད། དེ་ད་ཁྱོད་མྱི་དེ་རྒྱུས་ལོན་ཡིན། མྱི་དེ་བཤད་ཆི་ཟིག་ལས་གོ་གི། མྱི་དེ་སྔོན་ཆད་ཆི་མོ་ཟིག་རེད། དེ་རྒྱུས་ལོན་ཡིན། ཁྱོད་དེ་འཁྲབ་སྟོན་རེད། ད་དེ་ད་ངོ་མ་འཁྲབ་སྟོན་པ་ང་རེད་བསམ་གི། དེ་ཟིག་གི་ད་ཁུར་ཀ་དེ་མོ་གི་འཁྲབ་སྟོན་པ་ཆི་ཟིག་གོ་ནི་རེད། བརྩོན་འགྲུས་ཅན་གི་ཧུར་བརྩོན་ཅན་ཟིག་རེད། དེ་ད་ད་དེ་སོ་ར་ངོ་མ་ཞིག་སློབ་སྦྱོང་ཡིན་ན་ཡིན་ས་ཡོད་གི། དེ་གི་ད་ང་དེ་ང་རང་ག་ཅིག་རང་དབང་འཛོམས་ཟིག་གི། ང་རང་ག་ཅིག་རང་དབང་ལོ་ཟིན་ན་ཆོག་གོ། ཅིག་ང་རང་གི་ཅིག་ལས་ཐུབ་དུས་ད་དེ་མོ་ཟིག་གི་ཅིག་གློག་བརྙན་ང་རང་གི་ལས་བསམ་གི་ཡོད་དེ། རེད། ལྟ་མཁན་རྣམ་པ། དེ་རིང་གི་ཁ་བརྡ་ལེ་ཚན་གྱི་ན་འཁྲབ་སྟོན་པའི་ཕུགས་འདུན་ཞུ་བ་དེ་ཡིན། དེ་རིང་སྟོད་ཆ་བཏང་ནི་རེད། གཟའ་འཁོར་གཉིས་འགོར་དུས་ཡང་འུ་ཆོས་འཁྲབ་སྟོན་པའི་ཕུགས་འདུན་ཞུ་བ་འདི་སྨད་ཆ་གཏོང་རྒྱུ་ཡིན། རྒྱ་ཆེའི་ལྟ་མཁན་ཚོས་དུས་ལྟར་གཟིགས་པར་དགའ་བསུ་ཞུ།